རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱི་ག་ནའི་སྐོར་ནས་གསུང་བཤད་གནང་རྒྱུ། Thank you so much, Mr. Jamyang Norbu, for that amazing speech. Next, we will have author Dhondup Lhatharla, who will highlight the importance of the International Rangzang Conference. ད་ད་ལྟ་ངའི་བརྗོད་གཞི་དེ་ད་ད་ལྟ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་གལ་ཆེན་པོ་ག་རེ་བྱས་ནས་རེད། ད་དེ་སྐོར་ནས་བཀའ་མོལ་ཞུ་གི་རེད། དེ་རེད་བཞག་བརྗོད་གཞི་དེ། ད་དེ་བྱེད་དུས། སྤྱིར་བཏང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ལབ་པ་ཡིན་ན་ཁོ་རང་བཙན་གྱི་ཆེད་དུ་ལྷན་ཚོགས་ཅིག་ལ་གོ་གི་ཡོད་རེད། རང་བཙན་ཚོགས་ཆེན་ལབ་དུས། ད་དེ་ག་ས་གལ་ཆེན་པོ་ཆགས་ཀྱི་ཡོད་པ་གི་གནད་དོན་འདྲ་བོ་དེ་གནས་ཚུལ་གཉིས་རེད་དྲན་འདུག་རང་བཙན་ཚོགས་ཆེན་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད། རང་བཙན་ཚོགས་ཆེན་གལ་ཆེན་པོ་ཆགས་སྟངས་དེ་དང་པོ་དེ་གོ་རྟོགས་ཅིག་གི་ཆེད་དུ་རེད། གོ་རྟོགས་ཅིག་སྤེལ་ཡ་ཆེད་དུ། གཉིས་པ་དེ་གོ་རྟོགས་དེ་བརྒྱུད་ནས་ཐག་གཅོད་ཅིག་ཡོང་ཡ། ཐག་གཅོད་མ་ནོར་བ་ཅིག་བྱེད་ཐུབ་ཡ། ད་དེའི་ཆེད་དུ་རང་བཙན་ཚོགས་ཆེན་དེ་སྐོང་གི་ཡོད་རེད་དྲན་གི་ཡོད་རེད། དེ་ངས་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། འདས་པའི་གི་རྒྱལ་སྤྱིའི་ནང་ལོགས་ལ་རང་དབང་རང་བཙན་གྱི་འཐབ་རྩོད་མང་པོ་ཅིག་གི་ལོ་རྒྱུས་ལ་བལྟས་པའི་སྐབས་ལ། རང་བཙན་དང་རང་དབང་གི་ཆེད་དུ་ལྷན་ཚོགས་སྐོང་བ་མང་པོ། ལྷན་ཚོགས་དེ་ཚོ་གི་རླབས་ཆེན་གྱི་ལོ་རྒྱུས་བཟོས་པ་མང་པོ་བྱུང་ཡོད་རེད། དེའི་ནང་ནས་ངས་དཔེ་མཚོན་གསུམ་ཅིག་ཞུ་བ་ཡིན་ན་ནི་རང་བཙན་ཚོགས་ཆེན་དེ་ག་ས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཕལ་ཆེར་ར་འཕྲོད་རེད་དྲན་འདུག་དཔེ་མཚོན་དང་པོ་དེ་ཨ་རིའི་གི་རང་བཙན་བསྒྲགས་གཏམ་ལ་དེ་ལྟར་འཛམ་བུ་གླིང་སྐད་གྲགས་ཆེན་པོ་ཞིག་བརྩི་གི་ཡོད་རེད། ཨ་རིའི་གི་རང་བཙན་བསྒྲགས་གཏམ་དེ་སྤེལ་ཡག་དེ་1777གི་སྤྱི་ཟླ་7པའི་ཚེས་པ་4ལ་སྤེལ་བ་རེད། ད་ཨ་རིའི་རང་བཙན་གྱི་ཉིན་མོ་སྲུང་བརྩི་བྱེད་དགོས་ར། ད་ལྟ་ཡིན། ཡིན་ན་དེ་འདྲའི་གི་རང་བཙན་བསྒྲགས་གཏམ་སྐད་གྲགས་ཆེན་པོ་དེ་སྤེལ་ཐུབ་ཡག་དེ་ཉི་མ་གཅིག་ལ་ཐག་གཅོད་བྱེད་རྒྱུ་ཆགས་ཀྱི་ཡོད་མ་རེད། ཟླ་བ་གཅིག་ལ་ཚོགས་འདུ་ཚོགས་ནས་ཐག་གཅོད་བྱེད་རྒྱུ་ཆགས་ཀྱི་ཡོད་མ་རེད། དེ་ལོ་དང་ཟླ་བ་མཐུད་ནས་མ། དཔེར་ན། དུས་ཚོད་ཐུང་ཐུང་ཅིག་ལ་རྩིས་རྒྱག་པ་ན་1775ནས་76བར་ལ། རྩོད་པ་མང་པོ་བརྒྱབ་བྱས་ནས་ཕི་ལ་ཌེལ་ཕི་ཡ་གི་ད་ལྟ་རང་བཙན་ཚོགས་ཁང་ལབ་ཡ་དེ་ནང་ལོགས་ལ་སྐབས་དེ་དུས་ཀྱི་དབྱིན་ཇིའི་གི་མི་སེར་སྤེལ་ཡུལ་གྱི་མངའ་སྡེ་13གྱི་གྲོས་ཚོགས་འཐུས་མི་ཚོ་ཅོག་ཙེ་སྒོར་མོ་ཐོག་ལ་རྩོད་པ་མང་པོ་བརྒྱབ་བྱས་ནས་མཐའ་མ་དེ་ལ་ད་ཨ་རིའི་རང་བཙན་བསྒྲགས་གཏམ་ལབ་ཡ་དེ་བསྒྲགས་གཏམ་གལ་ཆེན་པོ་ཅིག་སྤེལ་ཐུབ་པ་རེད། དེ་སྤེལ་བའི་རྒྱུ་མཚན་གྱིས་འཛམ་གླིང་གི་ས་ཆེན་པོ་འདིའི་ཐོག་ལ་ད་ལྟ་རང་དབང་དམངས་གཙོ་གི་རེ་བ་རྒྱབ་ས། རང་དབང་དམངས་གཙོ་གི་འགོ་ཁྲིད་མཁན་གྱི་སྟོབས་ཆེན་རྒྱལ་ཁབ་ཨ་རི་ལབ་ཡ་ཅིག་ཡོང་ཡ་དེ། སྐབས་དེ་དུས་ཀྱི་མེས་པོ་ཨ་རི་གི་མེས་པོ་དེ་ཚོ་གི་བློ་ཐག་ཆོད་པོ་གི་ཐོག་ནས། བློ་ཁོག་ཆེན་པོ་གི་ཐོག་ནས། རྣམ་རིག་གྲུང་པོ་གི་ཐོག་ནས་དེ་འདྲའི་གི་རང་བཙན་བསྒྲགས་གཏམ་གྱི་སྤེལ་བའི་གི་བཀའ་དྲིན་ཐག་གཅོད་དེ་གི་འོག་ནས་ད། གཞན་ནས་ཨ་རི་གི་དམག་དཔུང་གིས་བསྐྲུན་བྱས་ནས་ཇོར་ཇི་ཝ་ཤིང་ཊོན་གྱིས་སྣེ་ཁྲིད་ནས་ད་མི་སེར་སྤེལ་ཡུལ་དུ་ཁ་གཏད་བཅག་ནས་འཛིང་ནས་མཐའ་མ་དེ་རང་བཙན་ལེན་རྒྱུ་ཆགས་བསྡད་ཡོད་རེད་བ། དེ་འཛམ་བུ་གླིང་གི་ད་ར་ག་རེ་ལབ་དགོས་རེད། རང་དབང་རང་བཙན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་རང་བཙན་ཚོགས་ཆེན་ལ་དེ་གལ་ཆེན་པོ་ག་ས་ཆགས་ཀྱི་ཡོད་དཔེ་མཚོན་གཅིག་རེད། དཔེ་མཚོན་གཅིག་རེད། ཨ་རི་གི་དེ་འདྲའི་གི་རང་བཙན་གྱི་བསྒྲགས་གཏམ་གྱི་སྤེལ་ཐུབ་པ་དེ་ད་ལྟ་འཛམ་གླིང་གི་རང་དབང་དམངས་གཙོ་གི་སྣེ་ཁྲིད་མཁན་གྱི་སྟོབས་ཆེན་རྒྱལ་ཁབ་ཅིག་དཔེར་ན་ར་ཤི་ཡ་དང་རྒྱ་ནག་གི་བཟོ་འདྲ་བོ་སྒེར་གཅོད་དང་དམར་ཤོག་ཅན་གྱི་བཙན་རྒྱལ་དེ་ཚོ་གི་ཁང་ནང་གི་བཟོ་འདྲ་བོ་ཅིག་ཡོང་ཐུབ་ཡ་དེ་སྐབས་དེ་དུས་ཀྱི་མེས་པོ་ཚོ་གི་རླབས་ཆེན་གྱི་ཐག་གཅོད་དེ་ནས་བྱུང་རྒྱུ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་འཛམ་བུ་གླིང་གི་རང་དབང་དམངས་གཙོ་ལ་བསམ་བློ་གཏོང་བ་ན་ཨ་རི་གི་རང་བཙན་བསྒྲགས་གཏམ་དེ་ཧ་ལས་པའི་རྩ་ཆེན་པོ་ཅིག་ཆགས་བསྡད་ཡོད། ལྷག་པར་དུ། དེའི་རྗེས་ལ་ད་དམངས་གཙོ་གི་རྩ་ཁྲིམས་བྲི་གི་ཡོད་ན་འདྲ། དམངས་གཙོ་རང་དབང་དམངས་གཙོ་གི་བསྒྲགས་གཏམ་སྤེལ་གི་ཡོད་པ་ཡིན་ན་རེད། དེ་འདྲ་མང་པོ་ཅིག་གི་དཔེ་ལྟ་ས་གི་བཟོ་འདྲ་བོ་དེ། རང་དབང་དམངས་གཙོ་གི་རྩ་ཁྲིམས་བསྒྲགས་གཏམ་གི་ནང་ལོགས་ལ་འདྲ་མཉམ་ལབ་ཡ་དང་རང་དབང་ལབ་ཡ་དང་། མི་སྒེར་གྱི་ཆེ་མཐོང་དང་རང་དབང་ལ་བརྩི་འཇོག་བྱེད་ཡ་གི་གནས་ཚུལ་དེ་ཚང་མ་གི་འབྱུང་ཁུངས་འདྲ་བོ་དེ་ཨ་རི་གི་རང་བཙན་བསྒྲགས་གཏམ་ཆགས་ཀྱི་ཡོད་རེད་བ། དེ་རིམ་པ་གཅིག་རེད། དེ་ནས་རང་བཙན་གྱི་ཀོན་ཕ་རེན་སི་ད་རང་བཙན་གྱི་ལྷན་ཚོགས། རང་བཙན་གྱི་ཚོགས་འདུ་གལ་ཆེན་པོ་ཆགས་ཡག་གི་དཔེ་མཚོན་གཉིས་པ་དེ་རྒྱ་གར་རེད། ངས་ད་ནང་གི་ཚོགས་ཐེངས་ཀྱི་ཟུར་ཞུས་ཡིན། དྲི་བ་ཅིག་སོང་། དེ་ག་རེ་ལབ་ན། རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་དང་འདྲ་བོ་འདྲ་བོ་འགྲོ་ཡོད་རེད། རྒྱ་གར་ཁོ་རང་གི་རང་བཙན་འཐབ་རྩོད་ལོ་200བྱས་རེད་ལབ་དགོས་རེད། ཁ་ཤས་ཀྱིས་ལོ་20་30སྐད་ཆ་བཤད་དགོས་རེད། གང་ལྟར་ག་རེ་ཡིན་ན་མིན་ན་རྒྱ་གར་གྱི་དབྱིན་ཇི་གི་མི་སེར་སྤེལ་ཡུལ་གྱི་འོག་ལ་ཉིན་ལོ་200གཡས་གཡོན་གྱི་ཚུད་པའི་བརྒྱུད་རིམ་ནང་ལོགས་ལ་རྒྱ་གར་གྱི་འཐབ་རྩོད་བྱེད་སྟངས་དེ་ང་ཚོ་འདྲ་བོ་རྒྱུན་རིང་པོ་འགྲོ་བ་རེད། རྒྱ་གར་དེ་དབྱིན་ཇི་གི་གོང་མ་གི་འོག་ལ་ མུ་མཐུད་ནས་བསྡད་དགོས་ཀྱི་རེད། ཡར་རྒྱས་འགྲོ་གི་རེད། རང་དབང་ཡོང་གི་རེད་ལབ་ནས་རེ་བ་བརྒྱབ་བསྡད་མཁན་རེ་གཅིག་ཡོད་རེད། སུ་བྷ་ཤི་ཅན་དར་བོ་སི་གི་བཟོ་འདྲ་བོ་གི་རང་བཙན་རང་དགོས་ཀྱི་རེད་ལབ་མཁན་གྱི་རེ་གཅིག་ཡོད་རེད་རོ། དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ་1929 30བར་དུ། རྒྱ་གར་གྱི་སྐབས་དེ་དུས་ཀྱི་ད་རང་དབང་འཐབ་རྩོད་ཀྱི་སྣེ་ཁྲིད་མཁན་གྱི་ཚོགས་པ་ཆེ་ཤོས་རྒྱ་གར་ཀོང་རེས་ཚོགས་པ་དེ་ནང་ལོགས་ལ་ད་རང་ལྟ་བ་མ་མཐུན་པ་གཉིས་ཡོད་རེད། རང་བཙན་བཙུགས་དགོས་རེད་ལབ་མཁན་དང་རང་སྐྱོང་བཙུགས་དགོས་རེད་ལབ་མཁན་གྱི་རེ་གཉིས་ཡོད་རེད། དེའི་ནང་ནས་ད་ལྟ་ད་འཛམ་བུ་གླིང་ནང་ལོགས་དང་རང་དབང་དམངས་གཙོ་འཚེ་མེད་ཞི་བའི་གི་དཔེ་ལྟ་ས་གི་བཟོ་འདྲ་བོ་དབུ་ཁྲིད་སྐད་གྲགས་ཆེན་པོ་སེམས་དཔའ་ཆེན་པོ་གྷན་དྷི་ཇི། སེམས་དཔའ་ཆེན་པོ་གྷན་དྷི་ཇི་ཡིན་པ་ཡིན་ན་ལས་1929 30བར་དུ། རང་སྐྱོང་གཙོ་བོའི་གི་ལམ་བ་ཅིག་ལ་འགྲོ་ཡོད་རེད་བ། ཡིན་ན་ལས་འགྱུར་བ་ཆེན་པོ་དེ་ག་འདྲ་བྱས་ནས་ཕྱིན་པ་རེད་ལབ་ན། 1929ལབ་གི་ཡོད་རེད། ཁ་ཤས་ཀྱི་ལོ་རྒྱུས་ནང་ལོགས་ཁ་ཤས་ཀྱིས་30ལབ་གི་འདུག་གང་ལྟར་29དང་30གི་ནང་ལོགས་ལ་ད་ལྟ་རྒྱ་གར་གྱི་ལ་ཧོར། ད་སྐབས་དེ་དུས་རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་གཅིག་ཆགས་ཀྱི་འདུག་ར། དེ་འདྲ་ཡིན་དུས་ལ་ཧོར་ལ་ཀོང་རེ་སི་གི་ཚོགས་འདུ་གལ་ཆེན་པོ་ཅིག་ཚོགས་པ་རེད་ད། ཚོགས་ཆེན་གལ་ཆེན་པོ་ཅིག་དེ་དུས་ཀྱི་འགོ་ཁྲིད་དེ་རྒྱ་གར་གྱི་སྲིད་བློན་དང་པོ་ཇ་ཝ་ཧར་ལ་ནེ་རུ་ཆགས་ཀྱི་འདུག་དེའི་ཚོགས་ཆེན་དེ་གི་ནང་ལོགས་ལ་ད་ཐག་གཅོད་ཆེན་པོ་ཅིག་ག་རེ་བྱས་པ་རེད་ལབ་ན། ཉི་མ་དེ་རིང་ནས་བཟུང་སྟེ་རྒྱ་གར་ཀོང་རེ་སི་གི་རྒྱལ་ཡོངས་རང་བཙན་སླར་གསོ་གི་ཐོག་ལ་གཅིག་གྱུར་ཡིན་ལབ་ཀྱི་ནི་ཐག་གཅོད་དེ་བྱས་ནས། དེ་ནས་བཟུང་སྟེ་རྒྱ་གར་དེ་ད་གཅིག་གྱུར་གྱི་ཐོག་ནས་རང་བཙན་ལ་གོམ་པ་རྒྱག་ཐུབ་པ་བྱུང་ནས། མཐའ་མ་དེ་1947གི་ད་སྤྱི་ཟླ་ག་དུས་རེད། སྤྱི་ཟླ་8པའི་ཚེས་པ་15ལ་རང་བཙན་སླར་གསོ་བྱུང་བ་རེད་བ། དེ་བྱེད་དུས་རྒྱ་གར་རང་བཙན་གྱི་ཐོག་ལ་གཅིག་གྱུར་བཟོ་ཡ་དེ་ཚོགས་འདུ་དེ་གིས་བཟོས་པ་རེད། རང་བཙན་ཚོགས་འདུ་ལ་དེ་གལ་ཆེན་པོ་ཆགས་སྟངས་དེ་རེད། ད་དཔེ་མཚོན་མཐའ་མ་དེ་ག་རེ་རེད་ལབ་ན། ཨ་རི་གི་ནང་ལོགས་ལ་འཐབ་རྩོད་ཀྱི་ལས་རིམ་གྱི་ནང་ལོགས་ལ་ལོ་རྒྱུས་གལ་ཆེན་པོ་གཅིག་དེ་དེ་རེད། ག་རེ་ལབ་དགོས་རེད། ད་དེ་རང་དབང་། སྤྱི་དམངས་ཀྱི་ཐོབ་ཐང་། སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་ལབ་ཀྱི་འདུག་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་གྱི་ད་དབུ་ཁྲིད་དེ་མ་ཏིན་ལུ་ཐར་ཀིང་ཆགས་བསྡད་ཀྱི་ཡོད་རེད་བ། ད་ཁོ་རང་གི་འཐབ་རྩོད་སྣེ་ཁྲིད་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྐད་གྲགས་ཆེན་པོ་གཅིག་དེ་ག་རེ་ལབ་ན། 1963ལ་ད་ཝ་ཤིང་ཊོན་ཌི་སི་ལ་ད་ལྟ་ཨ་རི་གི་སྲིད་འཛིན་སྐད་གྲགས་ཅན་ལིན་ཁན་གྱི་དྲན་གསོ་ཁང་གི་མདུན་བར་ལ་ད་གོམ་བགྲོད་ཆེན་པོ་ཅིག་གོམ་བགྲོད་སྐད་གྲགས་ཆེན་པོ་ཅིག་བྱས་པ་རེད་བ། མི་ས་ཡ་དེ་ལབ་གི་འདུག་ཨ་རིའི་ལོ་རྒྱུས་ནང་ལ་ཀོ་ཊར་མི་ལིན་ལབ་གི་འདུག་དེ་ལབ་དུས་ཙམ་པ་ད་མི་འབུམ་གཉིས་དང་ཁྲི་ལྔ། མི་འབུམ་གཉིས་དང་ཁྲི་ལྔ་འཛོམས་པའི་གི་ད་གོམ་བགྲོད་ཆེན་པོ་ཅིག་རང་དབང་གི་གོམ་བགྲོད་ཆེན་པོ་ཅིག་ཝ་ཤིང་ཊོན་ཌི་སི་ལ་བྱས་ནས། ད་སྐབས་དེ་དུས་མ་ཏིན་ལུ་ཐར་ཀིང་གི་གཏམ་བཤད་སྐད་གྲགས་ཆེན་པོ། ང་ལ་གཉིད་ལམ་ཅིག་ཡོད་ལབ་ཡ། ང་ལ་ཕུགས་བསམ་ཅིག་ཡོད་ལབ་ཡ། I have a dream ལབ་ཡ། དེ་འདྲ་གི་གཏམ་བཤད་སྐད་གྲགས་ཆེན་པོ་བྱས་ཡ་གི་ད་ལས་རིམ་དེ་ལས་འགུལ་དེ། ཨ་རི་གི་རང་དབང་དམངས་གཙོ། ཨ་རི་གི་སྤྱི་དམངས་ཐོབ་ཐང་གི་ལོ་རྒྱུས་ཀྱི་ནང་ལ་ད་གཟི་བརྗིད་ལྡན་པའི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། དེའི་ཉིན་མོ་དེ་བཟོ་ཡ་དེ་ཡང་ཚོགས་འདུ་ཅིག་གིས་བཟོ་རྒྱུ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ལས་འགུལ་གྱི་སྤེལ་ཡ་དེ་ཉི་མ་གཅིག་གཉིས་ནང་ལ་ཐག་གཅོད་བྱེད་རྒྱུ་ཆགས་ཀྱི་ཡོད་མ་རེད། ལས་འགུལ་དེ་1963ལ་བྱུང་བ་རེད་དེ། དེ་འདྲའི་གི་ལས་རིམ་ཅིག་ཡོང་ཡ་དེ་མ་ཏིན་ལུ་ཐར་ཀིང་ཁོ་རང་གིས་སྣེ་ཁྲིད་ནས་སྐབས་དེ་དུས་ཀྱི་ཨ་རི་གི་ལྷོ་ཕྱོགས་ཀྱི་ཡེ་ཤུ་གི་ཆོས་ཚོགས་དེ་ཚོ་གིས་ཐག་གཅོད་བྱས་བྱས་ནས། དེ་འཆར་གཞི་དེ་1950ཡིན་ཡོང་ནས་འཆར་གཞི་དེ་ནི་མཐའ་མ་63གི་ད་ལས་འགུལ་སྐད་གྲགས་ཆེན་པོ་དེ་བྱུང་བྱས་ནས། ཨ་རི་གི་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་གྱི་ད་ལོ་རྒྱུས་གཟི་བརྗིད་ལྡན་པ་དེ་བསྐྲུན་ཡོད་རེད་བ། ད་དེ་འདྲ་གི་ངས་དཔེ་མཚོན་གསུམ་དེ་ཞུ་བའི་ནང་ལོགས་ལ། ད་རང་བཙན་ཚོགས་འདུ་ལ་དེ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད། འཐབ་རྩོད་ཀྱི་ཆེད་དུ་ཚོགས་འདུ་ལ་དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་དེ། ད་ཧ་ལམ་ཕལ་ཆེར་གསལ་པོ་ཆགས་ཀྱི་རེད་དྲན་གྱི། མང་པོ་ཞུ་མ་དགོས་ར། ད་དེ་དང་འབྲེལ་ནས་ང་ཚོ་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ། ལག་ལེན་གྱི་ཐོག་ནས་བཤད་པ་ཡིན་ན་འདྲ། ངས་ད་གིན་བཤད་པ་ནང་བཞིན་དང་པོ། ག་རེ་བྱས་ནས་རང་བཙན་ཚོགས་ཆེན་སྐོང་གི་ཡོད་རེད་ལབ་དེ། གནས་ཚུལ་གཉིས་ཀྱི་ཆེད་དུ་རེད་ཞུས་མ། ངས་ད་གིན་གནས་ཚུལ་གཅིག་དེ་གོ་རྟོགས་སྤེལ་ཡག་གི་ཆེད་དུ། གོ་རྟོགས་ཅིག་ཡོང་ཡག་གི་ཆེད་དུ། གཉིད་ཅིག་སད་ཡག་གི་ཆེད་དུ། དྲན་པ་ཅིག་སླར་གསོ་ཡག་གི་ཆེད་དུ་རེད་བ། ད་ཚོགས་འདུ་དེ་སྐོང་གི་ཡོད་རེད་བ། དེ་འདྲའི་གི་གོ་རྟོགས་ཅིག་སྤེལ་བ་བརྒྱུད་ནས། དྲན་པ་ཅིག་གསོ་བ་བརྒྱུད་ནས། བསམ་ཚུལ་མང་པོ་ཅིག་སྤུངས་ནས་མཐའ་མ་འབབ་ས་དེ་ཐག་གཅོད་ཅིག་ཡོང་དགོས་ཀྱི་ཡོད་རེད་བ། དེའི་ཐག་གཅོད་དེ་གི་ཆེད་དུ་ད་རང་བཙན་ཚོགས་འདུ་དེ་སྐོང་གི་ཡོད་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ངས་འཆར་སྣང་གི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ངས་ལོ་རྒྱུས་ལ་སྡོམ་བརྒྱབ་སྟེ་བཀའ་མོལ་དེ་ཞུ་གི་ཡོད་རེད། དེ་བྱེད་དུས་ང་ཚོ་གིས་ད་ད་ལྟ་འདི་རང་བཙན་ཚོགས་ཆེན་སྐབས་བདུན་པ་གི་སྔོན་འགྲོ་གི་ལས་རིམ་གྱི་ཆེད་དུ། ད་བོད་རང་བཙན་དང་བོད་མིའི་མདུན་ལམ་གྱི་ཁ་བྱང་གི་འོག་ལ། ད་དེ་རིང་འདི་ལ་ཕྱོགས་གཅིག་ནས་གོ་རྟོགས་ཀྱི་ལས་འགུལ། དེ་ནས་ཕྱོགས་གཞན་ནས་དཔལ་འབྱོར་འདུ་འགོད་ཀྱི་ད་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་གི་རང་བཙན་ཚོགས་ཆེན་གྱི་དམིགས་ཡུལ་དེ་དེ་ག་རང་རེད། བོད་པ་ནང་ལོགས་ལ་རྒྱལ་ཁབ་སླར་གསོ་དགོས་ཡག་གི་གོ་རྟོགས་ཅིག་སྤེལ་ཐུབ་ཡག་གཉིད་ཅིག་སད་ཐུབ་ཡག་དྲན་པ་ཅིག་གསོ་ཐུབ་ཡག་དེའི་དྲན་པ་དེ་གསོས་བརྒྱུད་ནས་ཨ་ནི་མཐའ་མ་བོད་པ་ཚང་མ་རང་བཙན་གྱི་ཐོག་ལ་གཅིག་གྱུར་གོམ་པ་རྒྱག་གི་ཡིན། ང་ཚོ་དམིགས་ཡུལ་གཅིག་གི་ཐོག་ལ་འགྲོ་གི་ཡིན་ལབ་ཡག་གི་ད་ཐག་གཅོད་ཅིག་ཡོང་ཡག་གི་ཆེད་དུ་ད་ང་ཚོ་གི་རང་བཙན་ཚོགས་ཆེན་དེ་སྐོང་གི་ཡོད་ངས་ངོས་འཛིན་ཞུ་གི་ཡོད། ཡིན་ན་ལས་དེའི་ནང་ལ་བློ་ཕམ་པ་གི་ཧེ་བག་ཆེན་པོ་ཅིག་ཡོད་རེད། དེ་ག་རེ་རེད་ལབ་ན། ཨ་རི་དང་རྒྱ་གར་དང་དེ་ཚོ་གི་རང་བཙན་ཚོགས་ཆེན་སྐོང་གི་ཡོད་ན་འདྲ། རང་དབང་གི་དམངས་གཙོ་གི་ཆེད་དུ་ཚོགས་ཆེན་སྐོང་གི་ཡོད་ན་འདྲ། དེ་ཚོ་སྐོང་མཁན་དེ་ཚོ་ལོ་རྒྱུས་ནང་ལོགས་ལ་མར་བལྟས་པའི་སྐབས་ལ། དཔེར་ན་ཨ་རིའི་འདྲ་བོ་ཆ་བཞག་པ་ན། སྐབས་དེ་དུས་ཀྱི་མངའ་སྡེ་མི་སེར་སྤེལ་ཡུལ་གྱི་མངའ་སྡེ་13་གི་གྲོས་ཚོགས་འཐུས་མི་ཚོ་གིས་ཚོགས་འདུ་ཚོགས་པ་རེད། ཐག་གཅོད་བྱས་པ་རེད་བ། དེ་ཚོ་ལ་དཔེ་བལྟས་པ་ན་ང་ཚོའི་གྲོས་ཚོགས་ཀྱི་འཐུས་མི་ཚོ་གིས་རང་བཙན་གྱི་ཐོག་ལ་གོམ་པ་རྒྱག་ཡ་ལ་དངོས་གནས་བྱས་ན་ཚོགས་ཆེན་སྐོང་དགོས་ཡ་ཅིག་ཡོད་རེད་དེ། ང་ཚོ་ལ་དེའི་གནས་བབ་དེ་ཡོད་མ་རེད། འཐབ་ཕྱོགས་གཅིག་ལ། ང་ཚོའི་གྲོས་ཚོགས་དེ་ནང་ཁོག་ལ་ཤོག་ཁག་དཔུང་སྒྲིག་གི་ཐུག་པ་འདྲ་བོ་ཅིག་ཁུར་བསྡད་ཡོད་རེད་མ་གཏོགས། རྩ་དོན་གྱི་ཐོག་ལ་གོམ་པ་རྒྱག་ཡ་གི་མདོག་འདྲ་བོ་དེ་མཐོང་ཡ་ཡོད་མ་རེད། གོམ་སྒྲ་དེ་གོ་ཡ་ཡོད་མ་རེད། གོམ་པ་རྒྱབ་ཕྱོགས་དེ་རིམ་པ་གཅིག་རེད། ད་དེ་ག་ནང་བཞིན་རྒྱ་གར་གྱི་རང་བཙན་ཚོགས་ཆེན་ལབ་དགོས་ན་འདྲ། ལ་ཧོར་གྱི་29་དང་30་གི་ཚོགས་འདུ་དེ་སྐབས་དེ་དུས་ཀྱི་རྒྱ་གར་རང་བཙན་འཐབ་རྩོད་ཀྱི་ཚོགས་པ་ཆེ་ཤོས་ཀོང་རེས་ཀྱིས་བསྐོང་བ་རེད། དེ་ནང་བཞིན་ང་ཚོ་ལ་ཚོགས་པ་ཆེན་པོ་མང་པོ་ཡོད་རེད་ད། རང་བཙན་གྱི་མིང་ཡོད་མཁན་གྱི་ཚོགས་པ་ཆེན་པོ་མང་པོ་ཡོད་རེད་དེ། རང་བཙན་ཚོགས་འདུ་བསྐོང་ནུས་ཀྱི་ཡོད་མ་རེད། རེད་བ། མ་ནུས་ཡག་གི་རྒྱུ་མཚན་ངས་ད་ནང་བཤད་སོང་ཨ། ང་དང་པོ་རྒྱ་གར་ལ་96་ལ་སླེབས་དུས་རང་བཙན་རྩོད་ཡ་དེ་གཟི་བརྗིད་ཅིག་ལ་བརྩི་གི་འདུག།